མི་ང་། ལོ། རང་གིས་ཟེར་ཡག་གི་ཀོ་པག་ཡུས་དེ་ག་རེའི་མི་རེད། རྒྱ་མི་རེད། ག་པར་བསྡད་ཀྱི་ཡོད་རེད། ཧྥེ་ཡང་ལྟེ་བ་རེད། བྱས་ན་ག་རེ་བྱེད་མཁན་རེད། ཧྥེ་ཡང་གི་སྤྱི་ཁྱབ་དང་གསང་སྲུང་གཅིག་ལྕོགས་རེད། ཨ་ལས། རང་གཉིད་ཅོག་བརྒྱབ་པ་རེད་པས། སྐད་ཆ་ཞིབ་ཚགས་བྱས་ནས་ཡོང་འདུག་པས། ཨོ། ཁྱེད་རང་ནི་ཐུགས་འཚམ་མདོག་ལ། ཀོ་པག་ཡུས་ཟེར་མཁན་དེ་ཐང་རྒྱལ་རབས་ཀྱི་དམག་སྤྱི་གྲགས་ཅན་ཀོ་ཙི་ཡི་གི་རྒྱུད་པ་རེད། ཞི་དྲག་གཉིས་ཀ་དཔེ་མ་སྲིད་པ་ཡོད་རེད། མ་གཞི་ད་ལྟ་མན་ཇུའི་དཔོན་པོ་ཞིག་རེད་དེ། རྒྱལ་རབས་གསར་པ་བྱེད་རྒྱུའི་རེ་སྒུག་བྱས་བསྡད་ཡོད་རེད། ཨ་ལས། ལྟོས་ཨ། ཡེ་ལུས། ཨོ། ཡེ་ལུས་གྲུ་སའི་གསུང་གི་ཡོད། ས་ར་ས། ཡེ་ལུས་གྲུ་སའི་ཟེར་ཡ་དེ་ཕྱི་ཐང་སྐུ་དྲག་རྒྱུད་གསར་རེད། ལེའོ་རྒྱལ་རབས་ཆེན་མོའི་རྒྱལ་ཐོག་བརྒྱད་པའི་ཡ་མཚན་གྱི་བུ་རེད། ཁོའི་ཕ་དེ་མན་ཇུའི་ཀྲང་ཙུང་དུས་ཀྱི་བློན་ཆེན་ཅིག་རེད། ལོ་བརྒྱད་དུས་གཞི་ནས་བུ་བྱུང་བ་རེད། དེའི་མིང་ལ་ཡེ་ལུས་གྲུ་སའི་ཟེར། ཁོའི་ཕ་དེས་རྒྱའི་རིག་གཞུང་ནང་གི་གྲུ་ཟེར་བའི་ཡོན་ཏན་ཅན་གྱི་དོན་དག་དེ་བེད་སྤྱད་བྱས། གྲུ་སའི་སི་ཏབ་དང་ཡང་ཅིང་ཆིང་ཟེར་བའི་ཚིག་དེ་འདྲས་སྒྲོག་བྱས། ཕྱིས་སུ་ཡོན་ཏན་དང་འཇོན་ཐང་གཉིས་ཀ་ཡོང་པའི་རྟགས་མཚན་བྱས་པ་རེད། མི་དེ་ཆུང་དུས་ནས་དཔེ་ཆ་མང་པོ་ལྟ་མྱོང་ཙང་། རྒྱལ་རབས་དང་། གནམ་རིག་ས་ཁམས་ས་དཔྱད། ལོ་རྩིས་ཡིག་རྩིས་དང་། ཆོས་གཞུང་གསོ་རིག་མོ་ལུགས་སོགས་མཁས་པོ་དཔེ་ཡོད་རེད། ང་དང་མཁར་རྫོང་མཉམ་ཤི་མཉམ་གནས་བྱས། ཤི་སྲོག་ལ་ཐུག་ནས་ཕྱིར་འཐེན་བྱེད་མེད། མཁར་རྫོང་དང་མཉམ་ཤི་མཉམ་གནས། ཤི་སྲོག་ལ་ཐུག་ནས་ཕྱིར་འཐེན་བྱེད་མེད། འགྲོ། དཔེར་ན་གེ་སར་ཆ་བཞག་ན། འབུ་རྐང་བརྒྱ་ལག་བརྒྱ་ཤི་ནས་མ་ཧྲང་ཟིག་རེད། ད་ལྟ་མཁར་རྫོང་གཏོར་ཞིང་སྦུག་ཐག་རིང་པོ་སོང་ཙང་གཏོར་ཐུབ་ཁག་པོ་རེད་དེ། ནང་ལོགས་འཛིང་དུས་ང་ཚོའི་མཁར་དེ་ལམ་སང་ལེན་རྒྱུ་ཡོད་མ་རེད། ངས་དགྲ་བོའི་བཏང་ཡག་དེ་ཉམས་ཞིབ་བྱས་པ་རང་ཡིན། ཁོ་ཚོ་འཁྲིས་ལ་སྦྱར་བཅུག་ཡག་དེ་གོང་མ་ལྟ་བ་ཐོབ་པ་དེ་རྫིག་རྫིག་དགོས་པ་རང་ཡིན། ཁྱེད་རང་གིས་གོང་མ་ཡུང་ཅེ་གསུང་གི་ཡོད་པས། ཁྱེད་རང་གིས་བྱས་ན་ངས་ཁོ་བཏུལ་ཐུབ་རེད་པས། བཏུལ་ཐུབ་ད་འདུག་འདི་རྒྱལ་པོ་ཁྱེད་རང་དམག་ཇུས་གཏོང་མཁས་པ་དང་དཔོན་དམག་ཚོ་ངར་པོ་ཡོད་ཅིང་བློ་མཐུན་པས་མ་ཚད་འགྲན་ཟླ་ཡོད་མ་རེད། མ་ཟད། མན་ཇུའི་གོང་མ་ཤི་ཙུང་རྗེས་ནས་བཟུང་། རྒྱལ་ཐོག་རེ་རེ་བཞིན་སྐྱོ་རུ་སྐྱོ་རུ་ཕྱིན་ནས། དཔོན་པོ་ཚོ་གདུག་རྩུབ་ཆེ་ཞིང་ཟ་རྔམ་ཆེ་བ་སོང་ཙང་། རྒྱ་ནག་ནང་ལོགས་ཀྱི་རྒྱ་མི་དང་ཕྱི་ཐང་བ། ཐ་ན། མན་ཇུ་སོགས་ཚང་མ་ནད་མ་སྐྱོབ་བྱས། རྒྱལ་རབས་འགྱུར་རྒྱུའི་རེ་བ་བྱེད་ཀྱི་ཡོད་ཙང་། དམངས་ཀྱི་བློ་ཁ་ལོག་ནས་ཕམ་རྒྱུ་ཉག་གཅིག་རེད། ད་འོ་ན། ངས་རྒྱལ་ཁམས་དབང་དུ་བསྡུ་ཐུབ་རེད་པས། ཐབས་ཇུས་ཚང་པོ་བྱུང་ན་སྣང་དག་ཡོད་མ་རེད། འདི་ག་རེ་གསུང་གི་རེད། གཅིག་ནས་དམངས་སེམས་བསྡུ་ཐུབ་བྱུང་ན་རྒྱལ་ཁམས་དབང་དུ་བསྡུ་ཐུབ་པ་དང་། གཉིས་ནས་ལྷོ་ནུབ་སྔོན་ལ་སླེབས་ནས་སུང་དང་འབྲེལ་བྱས་མན་ཇུ་མེད་པ་བཟོ་གི་རེད། སུང་དང་འབྲེལ་བྱས་མན་ཇུ་མེད་པ་བཟོ་གི་རེད་ལ། ད་ག་རེད། རྒྱ་ནག་སྟོབས་ཆེ་ཙང་སྣང་ཆུང་བྱེད་རྒྱུ་ཡོད་མ་རེད། ལྷོ་ནུབ་ཡུལ་གྱི་དམག་སྤྱི་ཚོ་བེད་སྤྱོད་བྱེད་བསམ་ན། སྔོན་ལ་ལྷོ་ནུབ་ས་ཆ་དབང་དུ་བསྡུས། དེ་ནས་སུང་དང་ལག་འབྲེལ་བྱས་ནས་མན་ཇུ་རྩ་བརླག་བཏང་ན། རྒྱལ་ཁམས་ལག་པར་ཡོད་ཡོད་རེད། རེད། ཡག་པོ་གསུངས་སོང་། ལེའོ་ཤར་མ་འདི་མན་ཇུའི་ཕ་གཞིས་ཆགས་སོང་ཙང་། ཁྱེད་རང་གིས་གེ་སར་དམག་རྒྱག་པའི་དུས་དེ། ལེའོ་དམག་གིས་རྒྱབ་ནས་ཡོང་ན། རྒྱལ་པོ་ཁྱེད་རང་ལ་དགྲ་གཉིས་ཐུག་རེད། བྱས་ཙང་སྔོན་ལ་ལེའོ་ཤར་མ་ལས་ངན་བཏང་དགོས་རེད། ཁྱེད་རང་གིས་དྲན་སྐུལ་ཡག་པོ་ཞིག་བཏང་གནང་བྱུང་། མོ་ཧ་ལི། ལམ་སང་ལེའོ་ཤར་མ་དམག་གཏོང་། ལགས། མི་ངན་རང་གིས་དཔེ་རང་བཤད་བཞག་ཡོན་ཏན་ཅན་འདི་ལག་ཤེས་པ་ལས་ཕན་ཐོགས་ཞེ་དྲག་ཆེ་འདུག་རྒྱལ་པོ། རྒྱལ་པོ། ཝང་ཡན་ཀང་གིས་ཡ་མིན་ཞེ་བཀག་དེ་ནི། ང་རྒྱབ་སྣོན་བཏང་མ་གནང་ག་རེ་ཡིན་ན། བྱས་ན་རང་ཕྱིར་འཐེན་བྱས་པས། ཕྱིར་འཐེན་བྱས་པས། ཝང་ཡན་ཀང་ཁོས་སྨྱོ་ཆུང་འཁོར་རྒྱག་གི། ཨ་ལས། བྱས་ན་རང་མར་བསྡད་བྱས་སྐུ་ཞབས་ཀོ་ལགས་ཀྱི་བཀའ་མོལ་ཞིག་ཉོན་དང་། ཏི། རྒྱལ་བློན་རྣམ་པ་ཚོ། དམག་སྤྱི་ཝང་ཡན་ཀང་གིས་ཧོར་དམག་ཕྱིར་སྐྲོད་བཏང་ནས་རྒྱལ་ས་སྲུང་ཐུབ་པ་རེད། བྱས་ཙང་ཁོང་ནི་ཧོར་དམག་ལམ་ནས་བཟུང་དགྲ་བོ་མཐར་སྐྲོད་བཏང་ཐུབ་མཁན་གྱི་མན་ཇུའི་དཔའ་བོ་ཨང་དང་པོ་དེ་རེད། ཁོང་གི་བྱས་རྗེས་ལ་རྟེན་འབྲེལ་ཞུ་ཆེད། ཚང་མས་ཞབས་དག་གང་སྐྱོན་རོགས་གནང་། བློན་ཆེན་ལགས། ཁྱེད་རང་ཞེ་དྲག་མ་ཆོད་ཡ་ག་རེ་ཡིན་ན། རྒྱལ་སྲིད་གཏོང་གྲོགས་ཡོད་ནི། ཁོང་དགའ་བ་ལོངས་སྤྱོད་གནང་དགོངས་པ་དཔེ་རེད། གོང་མ་མཆོག་ད་ཁྲབ་མི་དགོས། ལེའུ་ཤ་མ་ཤོར་བ་རེད་པས། བློན་ཆེན་མཆོག་སྐྱོ་བོ། མིག་མི་དག་ཅིག་ལེའུ་ཤ་མ་ཚུར་ལེན་ཤོག་ལོངས། བྱས་ན། དེ་མོ་དྲན་ད་ཞི་ཁྲོ་ཞིང་ཞིག་གཏོང་། མན་ཇུ་གོང་མའི་ཕོ་ཉ་སྤྱི་ཁྱབ་དམག་དཔོན་ཆེན་མོ་དང་སྲིད་བློན་གཅིག་ལྕོགས་ཝང་ཡན་ཁྲང་ཧུའེ་ཧོར་སོག་ཇིང་གིར་རྒྱལ་པོའི་སྐུ་མདུན་དུ་བཅར་ཡོད། ཨ་ལས་ཡ་ཤ་ད། ངས་ཁྱེད་རང་རྒྱུས་མངའ་ཡོད། ཁྱེད་རང་ཧུ་ཧྲ་ཧུ་དང་ཧྲུ་ཧུ་ཀའོ་ཆི་གྲས་དང་འདྲ་གི་མ་རེད་ལ། མན་ཇུའི་ཞི་དྲག་ནང་ནས་གུས་བཀུར་འོས་པའི་དགྲ་བོ་ཅིག་རེད། ཨ་ལས། ཁྱེད་རང་ཡར་བཞེངས་རྗེས་ངའི་འགྲམ་དེར་བཞུགས་དང་། རྒྱལ་པོ་མཆོག་སྐུ་དྲིན་ཆེ། སྐུ་དྲིན་ཆེ། ཨོ། བཞུགས་དང་། ངས་ཞི་གྲོས་བྱེད་བསམ་ནས་རྒྱལ་སར་མི་ཐེངས་གསུམ་བཏང་པས། ད་རེས་དམག་སྤྱི་ཝན་ཡན་སྒར་ལ་ཕེབས་ཙང་ཏན་ཏན་གཏམ་བཟང་ཞིག་བསྣམས་ཕེབས་ཡོད་ཀྱི་རེད། ངས་གོང་མ་ཚང་གི་ཞི་དྲག་ཚང་མས་གྲོས་བྱས་གོང་མས་ཐུགས་ཐག་བཅད་ནས། ཧོར་སོག་དང་ཞི་མཐུན་གྲོས་ཡིག་བཞག་ནས་ཕྱི་རྩིས་མནའ་མཐུན་བྱས་ན། ད་གཞི་ནས་བཀའ་ལན་འདི་གནང་བ་རེད་པས། ཁྱེད་རྣམ་ཚོ་མན་ཇུའི་མི་ནང་ས་ཕེབས་བྱ་ནང་ཞུ་ཡག་རྒྱུན་རིང་དྲགས་ནས། དོན་དག་སྒྲུབ་དུས་ང་ཚོ་གྲོགས་པོ་ནང་བཞིན་ཐག་ཆོད་པ་མི་འདུག་བ། དོན་དག་འདི་རྒྱལ་སྲིད་བརྟན་པོ་དང་འབྲེལ་བ་ཡོད་ཙང་ང་ཚོས་དོ་དོ་ཏན་ཏན་བྱེད་དགོས་ཀྱི། ད་ངས་ཤེས་སོང་། ལོ་གསུམ་གོང་ལ་ཁྱེད་རྣམ་ཚོ་རྒྱལ་ཁབ་སྟོབས་ཆེན་པོ་སོང་ཙང་། ངས་ཞི་གྲོས་མ་བྱས་པ་དང་ལོ་གསུམ་རྗེས་ལ་ཁྱེད་རྣམ་ཚོ་རྒྱལ་སྟོབས་ཆུང་རུ་ཕྱིན་པ་དང་ངས་རྟ་དམག་འབུམ་གཅིག་ནས་འབུམ་བཅུ་གྲངས་ཁ་ཤས་ཆགས་དུས་ངས་གཞི་ནས་ཞི་གྲོས་བྱེད་ཀྱིན་ཟེར་དུས། ཁྱེད་རྣམ་ཚོ་དེ་ཡི་ཇུས་ཉེས་རེད་དགོངས་པ་རེད། དེ་ཟིག་དེ་ང་ཚོ་ལས་ཁག་མེད། ངས་ཁྱེད་རང་ལ་གསང་བ་ཤོད། ང་དཀའ་ལས་ཁག་གི། མན་ཇུས་ནང་སོ་དབང་བསྒྱུར་བྱས་ལེའོ་དང་སུང་མེད་པ་བཟོས་པ་རེད། ང་ཚོ་ཧོར་པ་ཚོ་སོ་སོའི་འབྲོག་ལས་བྱས་བསྡད་པས་མ་གཏོགས་གནོད་ག་གེ་སྐྱེལ་རྒྱུ་མ་བྱུང་། ཡིན་ནའི་ཁྱེད་རང་ཚོའི་གོང་མ་ཤི་ཙུང་གིས་དོན་མེད་ང་ཚོའི་མེས་པོ་བཀྲོངས་རྗེས་ང་ཚོ་བྲན་གཡོག་ལ་བཀོལ་བས་མ་ཚད། ད་དུང་ལོ་གསུམ་རིང་ལ་ང་ཚོའི་ལུང་པ་ཕོ་ཉུང་རུ་བཏང་ནས་ཧོར་སོག་མང་པོ་དམར་གསོད་བཏང་བ་རེད། རྒྱལ་རྒྱུད་ཡུང་ཅི་ཟེར་མཁན་དེ། ད་དུང་ང་ལུ་བུའི་སྐྱེས་སྐར་ཡོང་བའི་སྐབས་དང་བསྟུན་བྱས་ང་རྒྱང་ཤིང་སྒང་ལ་ལྟ་རྩིས་བྱེད་ཀྱི་ཡོད་རེད། བྱས་ཙང་ངས་དམག་དྲངས་བྱས་དགྲ་ཤ་ལེན་དགོས་བསམ་བྱུང་། ད་ཆ་ཞི་གྲོས་བྱེད་ཀྱིན་ཟེར་གྱི་ཡོད་རེད། ད་འོ་ན་ཆ་རྐྱེན་ག་རེ་ཡོད་རེད་གསུངས་དང་། གོང་མའི་བཀའ་ལ། ཕྱིའི་རྒྱལ་ཁབ་སྲས་མོ་དེ་ཇིང་གིར་རྒྱལ་པོའི་བཙུན་མོ་ཕུལ་ནས། རྒྱལ་ཀྲའོ་ཅུན་ཤུང་ནུ་ལ་བསྟན་པ་ནང་བཞིན་ཇི་སྲིད་བར་མནའ་མཐུན་ཡོང་བ་བྱེད་ཀྱིན་གསུང་གི། ཨ་ལས། ཡུང་ཅི་གི་བུ་མོ་ལ། ཧ། དེ་ཡང་དཀོན་མཆོག་གིས་ང་གནང་བ་རང་རེད་ད། ད་འོ་ན། ད་ཕན་ལོ་གསུམ་རིང་ང་མཉམ་དུ་དམག་ལ་ཞུགས་མཁན་གྱི་དམག་དཔོན་ཚོ་ག་འདྲས་གནང་རྩིས་ཡོད་ན། ཁོ་ཚོའི་དཀའ་སྡུག་དང་ཁོང་ཁྲོ་ག་འདྲས་སེལ་ཐབས་བྱེད་དགོས་རེད། ངས་གཞོན་སྐྱེས་བུ་500་དང་བུ་མོ་500་ཁྲིད་ཡོད་པ་དེ་གས་དམག་དཔོན་ཚོས་སྐུ་བཅར་ཞབས་ཕྱི་གནང་ཆོག་ཡོད། ད་དུང་ཁྱེད་རང་ཚོའི་དམག་རྟའི་གུན་གསབ་ལ་ངས་དམག་རྟ་3000་ཕུལ་ཡ་ཡིན། ཡང་དར་གོས་རིན་ཆེན་ཐེར་ཀ་100་ཁྲིད་ཡོད་པ་དེ་གས་ཁྱེད་རང་ཚོ་ཕར་ལོག་ཐེ་དུས་ཀྱི་ལག་ལེན་གནང་རོགས་གནང་། ད་གཞུང་དོན་གྲུབ་ཚར་བ་ཆ་བཞག་ང་རང་ཚོ་སྐོར་གཞན་དག་གསུངས་འདུག་ཁྱེད་རང་གིས་གསུངས་ན་ངའི་དཔོན་དམག་ཚོ་ག་འདྲས་འདུག་དཔའ་ངར་སྟོབས་དང་ལྡན་པ་ཞིག་འདུག་ཡིན་ནའི། ཡིན་ནའི་ག་རེ། གོ་ཐོས་ལ་ཁྱེད་རང་ཚོའི་མི་ཁ་ཤས་དམར་གསོད་གོམས་གཤིས་ཆགས་རྗེས་མི་བསད་རྒྱུ་དགའ་པོ་ཡོད་རེད་ཟེར་གི། ང་མི་ཤན་པ་དེ་འདྲ་མི་དགོས། དྲག་ཤུགས་ཀྱིས་མི་བསད་པས་མ་གཏོགས་མི་སེམས་བཀུག་ཐུབ་མ་རེད། ད་ལྟ་ངའི་འཁྲིས་ལ་ཡེ་ལུས་ཨ་ཧའེ་དང་ཡེ་ལུས་པུ་ཧྭ། ད་དུང་མི་ལྔ་ཡོད། ཁོང་ཚོ་ཚང་མ་དེ་སྔ་མན་ཇུའི་དཔོན་རིགས་རེད། ངའི་སྙན་གྲགས་ལ་ཡིད་སྨོན་བྱུང་ཙང་ང་བློ་གཏད་ནས་ཡོང་བ་རེད། གཞན་བཤད་ཡ་ག་རེ་འདུག་སྟབས་ཡག་ནི། དེའི་དཀྱིལ་ལ་མན་ཇུའི་མི་གཅིག་མི་འདུག་རྒྱ་མི་དང་ཕྱི་ཐང་བས་རང་རིགས་གཏོང་པའི་འཁོན་འགྲས་མ་བྱེད་པ་འདི། ཁྱེད་རང་ཚོའི་ཐུགས་གནད་ཅིག་མ་རེད་པས། ཁྱེད་རང་གིས་ལས་ངན་བསྐྱར་ཟློས་མ་གནང་ན་ཡག་པོ་རེད། དཔའ་ཡོད་པས་མ་ཚད་སྲུང་བའི་མཁས་པ་འདུག་ང་ད་རེས་ནང་སར་དམག་དྲངས་ཡག་འདི་དགྲ་ཤ་ལེན་པ་ཙམ་མ་ཟད། བདེན་པའི་ཆེད་དུ་རང་ཡིན། དམིགས་ཡུལ་གཞན་དག་ག་གལ་ཆེ་མེད། བྱས་ཙང་རང་འགུལ་ངང་ཁྱེད་ཚོ་དང་ཞི་གྲོས་བྱེད་འདོད་བཤད་པ་ཡིན། ཨ་ལས། བྱས་ན་ག་དུས་ཕྱིར་འཐེན་གནང་རྩིས་ཡོད་ན། ཧ། ད་ལྟ་ང་ཕྱིའི་རྒྱལ་ཁབ་ཀྱི་སྲས་མོ་མཇལ་མ་བྱུང་ང་། བྱས་ན་ངས་ལམ་སང་རྒྱལ་སར་ལོག་རྗེས་སྲས་མོ་ཁོང་བྱང་ཕྱོགས་འགག་ས་བར་དུ་ཕེབས་སྐྱེལ་ཞུས་ནས་ཁྱེད་རང་དང་གཉེན་སྒྲིག་གྲུབ་རྗེས། རྒྱལ་པོ་ཁྱེད་རང་ཚོ་ང་རང་གི་ཅུན་ཡུང་འགག་ས་བར་དུ་ཕེབས་སྐྱེལ་ཞུས་ཆོག་འོ་ཙི། དམག་སྤྱི་ཝན་ཡན་མཆོག་ལ་ཐུགས་སུན་ཞུས་ན་ལག་ག་ནས་ཐར་བ། མ་རེད། གུས་པ་གོང་མ་མཆོག་གི་བཀའ་མངགས་བཞིན་འདིར་བཅར་བ་ཡིན་ཙང་རྒྱལ་པོ་ཁྱེད་རང་སྔ་ཙམ་ཕེབས་སྐྱེལ་ཞུ་དགོས་ངེས་རེད། ཧ། ཁྱེད་རང་གིས་ངའི་གྲོས་ཡིག་ལ་བརྩི་གི་མ་རེད་དགོངས་བྱུང་ངས། ཨོ། དེ་དཔེ་སྲིད་པས། རྒྱལ་པོའི་བཀའ་ལ་འགྱུར་བ་མེད་ཙང་ང་ནི་གོང་མའི་བཀའ་མངགས་བཞིན་བྱ་སྒོ་སྒྲུབ་པ་རང་ཡིན། བྱས་ནས་ཡོང་ང་། ངའི་ཁ་བཟང་ན་གོ་བདེ་ཟེར་ཡ་དེ་རང་ཡིན། གལ་སྲིད་ཁྱེད་རང་ཚོས་གྱ་རི་གྱུ་རི་གནང་ནས་གྲོས་ཡིག་རྩིས་མེད་བཏང་གནང་པ་ཡིན་ན། ང་ཡིན་ནའི་འུ་ཐུག་བྱས་ལག་པ་བཀྱག་དགོས་བྱེད་ཀྱི་རེད་ད། སྤྱི་ལོ་1214ལོའི་དཔྱིད་ཀ། ཇིང་གིར་རྒྱལ་པོས་དུས་དང་བབ་ལ་གཟིགས་ནས་རང་འགུལ་ངང་ཞི་གྲོས་བྱས་ཤིང་། ཕྱིའི་རྒྱལ་ཁབ་ཀྱི་སྲས་མོ་དང་བྲན་འཁོར་རྣམས་ཁྲིད་ཅིང་རྒྱུ་ནོར་རྣམས་འདྲེན་ཏེ་རང་ཡུལ་དུ་ལོག་ནས་དབུ་ངལ་གསོས་ཏེ་གོ་སྐབས་སྒུག་བསྡད་པ་རེད། འོན་ཀྱང་སྐབས་དེར་ཡང་སོས་དང་བསྐྱར་དུ་བློ་སྟོབས་སྐྱེ་ཐུབ་པའི་མན་ཇུའི་ནང་ཁུལ་དུ་འཁྲུག་རྩོད་ཡང་ཡང་དུ་བྱུང་བ་རེད། དམག་སྤྱི་ཧུ་ཧྲང་ཧུ། ངས་ཁྱེད་རང་ལ་དྲིན་ཆེན་པོས་བསྐྱངས་ཡོད་ལ། བློན་ཆེན་ཚོ་ཁ་ལ་མ་ཉན་པ་ཁྱེད་རང་ངས་ཐེངས་ཁ་ཤས་ཚེ་ཐར་བཏང་ཡོད་ད། ཡིན་ནའི་ཁྱེད་རང་གིས་དྲིན་ལན་ལོག་འཇལ་བྱེད་ཉེན་ཡོད་རེད་པས། དམག་སྤྱི་མཆོག་དམག་སྤྱི་ཧུ་ཧྲང་ཧུ། ཨ་ལས་ངས་ཞུས་པ་གསན་དང་། ང་གློད་གནང་དང་། ཁྱེད་རང་ཨ་ལས་ངས་ཞུས་པ་གསན་དང་། ཁྱེད་རང་གིས་ང་གློད་པ་ན་ངས་རྒྱལ་སྲིད་ཕྱེད་ཀ་ཁྱེད་རང་ལ་ཕུལ་ཆོག་ང་གློད་གནང་དང་། ངས་ཁྱེད་རང་ལ་ཞུ་བ་འཐེན་ཆོག་ཕུ་ཡེ། ཁྱོད་རའི་རྒྱལ་སྲིད་ཕྱེད་ཀ་དེ་ཧོར་སོག་ལ་ཤོར་ཚར་བ་རེད། ཁྱོད་རང་དཀའ་ལས་ཡོད་མ་རེད། མི་ཐ་ཤལ་ཁྱོད་རའི་སོར་དེ་འདྲས་ཁྲིད་གང་བསྡད་པ་ཡིན་ན། རྗེས་མ་མི་སེར་སུ་ཤི་བ་ཡིན་ནའི་ཕུང་པོ་སྦས་ས་རག་མ་རེད། ཁྱོད་ར་བསམ་བློ་བཏང་ཤེས་ན་རང་ཤི་རྒྱབ་ན་དགའ་གི་རེད། དེ་འདྲས་བྱས་ན་ཨ་ཁུ་ཐག་གི་མི་རྒྱུད་ལ་རྩིས་ཆོག་ཡོད་རེད། ཧུ་ཧྲང་ཧུ། ཁྲམ་པ་རྒྱབ་སྟོད་པ་སྐྱེས། ངས་དེ་དུས་ཧུ་ཧྲང་ཡི་ཁ་ལ་མ་ཉན་པ་དེ་འཆུགས། ངས་དུག་སྦྲུལ་གསོད་པ་རང་ཡིན་ཏེ། ཧུ་ཧྲང་ཧུ་ཁྱོད་རེད། སྐྱིད་པ་ཅིག་ཡོང་གི་མ་རེད་ཀྱེ། གོང་མ་ཡོང་ཅེས་ཁོས་ཁྲི་སྐྱོང་མ་ཐུབ་ཙང་། ང་ཧུ་ཧྲང་ཧུ་ཡིས་ལབ་ངན་ལྡོག་སྟེ་ཁོ་ཁྲི་ནས་བབས་བཅུག་ཡིན། རེད་དེ། རྒྱལ་སྲིད་ལ་བརྗེ་བོ་མེད་ན་མ་འགྲིག་ཙང་ངས་ཉང་ཁྲལ་བསྡུས་ཏེ་ཁུར་པོ་དང་དུ་བླངས་ནས་སྲིད་སྐྱོང་སྤྱི་ཁྱབ་བྱས་ནས་རྒྱལ་ཁབ་འདིའི་དམག་སྲིད་ཀྱི་བྱ་བ་ཚང་མ་མགོ་འཐོམས་བྱེད་རྒྱུ་ཡིན། ཁྱོད་ཡར་ལོངས་ཤིག་མན་ཇུའི་རྒྱལ་སྲིད་གཏོང་ཡ་དེ་བློན་པོ་བསྐོས་སྟངས་ནོར་བ་རང་རེད། ཁྱོད་ཧུ་ཧྲང་ཧུ་དམག་རྒྱབ་ཚད་ཤོར་བ་དེ་འཇོན་ཐང་མེད་ཙང་བཤད་པ་རེད། མ་གཞི་ད་ལྟ་ཡོང་ཅེས་ཁྲི་ནས་བབས་པ་དེ། ཁྱོད་ར་སྲིད་སྐྱོང་དམག་སྤྱི་ཞིག་ཡིན་ཟེར་ཡག་གི་འཇོན་ཐང་ག་རེ་ཡོད། ཁྱོད་ར་ངོ་མ་ཚ་བའི་གྲངས་མ་རེད། གོང་མ་ཡོན་ཏན་མེད་ན་བློན་པོས་འཇོན་ཐང་སྟོན་ཐུབ་རེད་པས། དམག་ཤོར་ཡག་དེ་ཡོང་ཅེས་ཁོ་རང་རང་གིས་བཟོས་པ་རེད། ཧམ་པ་མ་བཤད་ཀྱེ། ཁྱོད་ཤེས་ཅིན་ས་སྲུང་གིས་དམག་མ་བརྒྱབ་པར་བྲོས་ཡོང་བ་དེ་ཁོང་གིས་བཟོས་པ་རེད་པས། ཅུན་ཡུང་སྒར་སར་བཏང་བ་དེ་སྒར་ས་ཤོར་ནས་ཧོར་དམག་རྒྱལ་སར་ཤོར་ཡོང་བ་རེད། དེ་ཚོ་ཚང་མ་ཁོང་གིས་བཟོས་པ་རེད་པས། པོར་ཐོ་ཁྱོད། དོན་ཆུང་རྩོད་པའི་མཛད་འཕྲིན་སུབ་མི་ཐུབ་ཟིག་རེད། སྲིད་སྐྱོང་ཧུ་ཧྲང་ཧུ་ནས་གོང་མ་ནུས་མེད་སྐོར་མེད་པ་བཟོས་པ་དེ་མཛད་འཕྲིན་བླ་ན་མེད་པ་བཞག་པ་རང་རེད། ཐུ་ཀྱེ། གོང་མ་བཀྲོངས་ནས་རྒྱལ་སྲིད་ཧམ་འཕྲོག་བྱས་པ་དེ། ཧུ་ཧྲང་ཧུ་ཁྱོད་ལོ་རྒྱུས་སྡིག་ཅན་ཆགས་པ་རེད། ཝང་ཡན་ཀང་། ཝང་ཡན་ཀང་། མི་སུས་ཡོང་ཅེས་ཀྱི་ཆེད་དུ་སྐད་ཅོར་བརྒྱབ་ནས་ངས་རྒྱལ་སྲིད་སྐྱོང་རྒྱུ་ངོ་རྒོལ་བྱེད་ག་བྱས་ན་ཡོང་རྒྱུ་འདི་རེད། ཁོ་མཁར་གྲོང་ནས་མར་ཁྲིད་ནས་ཉི་མ་གསུམ་ལྟོགས་བཅུག་ ཇིང་གིར་རྒྱལ་པོར་གུས་ཕྱག་ཞུ། གོ་བོ་ཡུས་ཀྱིས་གསུངས་པ་དག་རེད། སུང་དང་འབྲེལ་ནས་མན་ཇུ་མེད་པ་བཟོ་དགོས་རེད། ད་རེས་ཁྱེད་ཚོ་སུང་གི་རྒྱལ་སར་འགྲོ་ཡག་དེ། སུང་གི་ལྷོ་ཕྱོགས་ནས་མན་ཇུ་བཀག་ཐུབ་བྱས་ན། ང་ཚོས་མན་ཇུ་བཏུལ་བའི་སྐབས་ལ་ལས་སླ་རུ་ཞེ་དྲག་འགྲོ་གི་རེད། བཀའ་བཞིན་ཞུ། ཁ་རྒྱུན་ལ་རང་སྡུག་རང་གིས་ཉོས་ཟེར་བའི་དཔེ་ལྟར། ཇིང་གིར་རྒྱལ་པོས་སུང་དང་འབྲེལ་ནས་མན་ཇུ་མེད་པ་བཟོ་རྩིས་བྱེད་དུས། མན་ཇུ་རྒྱལ་པོའི་ཁྲི་ལ་འཁོད་མ་ཐག་ཡིན་པའི་གོང་མ་གསར་པ་དེ་ནི་དགའ་བ་ལོངས་སྤྱོད་ལ་མགོ་འཁོར་ནས་བསྡད་ཡོད་པ་རེད། ཇོ་ཝན་ཡན་ལགས། བློན་ཆེན་ལགས། ད་བར་གནས་ཚུལ་མ་ཐོན་པར་ལོ་གསུམ་ཕྱིན་ནས་ད་ལྷོད་སུ་བྱུང་སོང་། ཉེས་རྟགས་ཤིག་ད། ང་བློན་ཆེན་བྱེད་དུས་གོང་མའི་སྲས་མོ་དང་གཞོན་སྐྱེས་བུ་དང་བུ་མོ་500 500། ད་དུང་རིན་ཆེན་གསེར་དངུལ་དང་དར་གོས་ཆེན། ཧོར་དམག་ཚོ་ཡང་བསྐྱར་ཡོང་དུས་བདམས་པའི་དམག་རྟ་བཅས་བསྐྱལ་བའི་འབྲས་བུ་དེ། ཕོ་བྲང་ལྡུམ་རའི་ནང་ལ་བྲོ་གར་ལོངས་སྤྱོད་བྱེད་རྒྱུ་བྱུང་བ་དེ། བྱས་རྗེས་བླ་ན་མེད་པ་ཅིག་ཡིན། བློན་ཆེན་ལགས། ཁྱེད་རང་བློ་འགོར་མ་གནང་དང་། གཞན་རིགས་ལ་སྲས་མོ་བཏང་ཡ་དེ་སྔ་མོ་ནས་ཡོད་པས་མ་གཏོགས་ང་ཚོའི་དུས་ལ་དར་བ་གང་ཡང་མ་རེད། གང་ལྟར་རྒྱལ་སྲིད་དང་ཆབ་འབངས་ལ་ཕན་པ་ཞིག་ཡིན་ན་འདི་བློ་འགོར་བྱེད་དགོས་པའི་བྱ་བ་གང་ཡང་མ་རེད། དེ་འདྲ་ཡིན་ནའི། ད་བར་བྱུང་བ་འདི་ཚོ་རླབས་ཆེ་རང་རེད་པ། ད་འབངས་རྣམས་བདེ་འཁོད་དང་རྒྱལ་སྟོབས་ཆེ་རུ་བཏང་ནས་དོགས་ཟོན་བྱེད་དགོས་རེད་མ་གཏོགས། མགོ་འཁོར་བྱས་བསྡད་རྒྱུ་ཨ་ཡོད། བློན་ཆེན་དུ་ཧྲང་ཡི་ལགས། ཡང་ལབ་གླེང་ག་རེ་གནང་གི་ཡོད་ལགས། ཁྱོད་ཚོ་ག་རེ་བཤད་ཡོད། ཨོ། བློན་ཆེན་དུ་ཧྲང་ཡི་གིས། ད་ལྟ་ཞི་གྲོས་བྱུང་བའི་སྐབས་དང་བསྟུན་བྱས། ཕུགས་ལ་ལངས་ཐུབ་པའི་གྲ་སྒྲིག་བྱེད་དགོས་གསུང་གི། བློན་ཆེན་གྱིས་དགོངས་པ་བཞེས་པ་ད་ག་རེད། ངོས་ཀྱིས་སྤྱི་ཁྱབ་ཆེན་མོ་ཧུའུ་ཧྲ་ཧུའུ་དང་མཉམ་དུ་ཇུས་ཡག་པོ་ཞིག་བསམ་བློ་འཁོར་བྱུང་། དེ་གཅིག་ནས་བློན་ཆེན་བཏང་རྗེས། འབངས་ལ་ཡང་སེམས་གསོ་གཅིག་སྡུད་དང་། དམག་ལ་གྲོངས་པའི་རྨས་མ་ཚོའི་བུ་ཕྲུག་དམག་དཔུང་ནང་བཅུག་ཆོག་པའི་བཀའ་སྒྲོག་པ་དང་ཆབས་ཅིག་ད་རེས་བརྩོན་འགྲུས་ཆེན་པོ་བཏང་རྗེས་མང་སེམས་འགུག་ཡ་ཡིན། གོང་མ་མཁས་མཛངས་ལྡན་པ་རང་རེད་ཤག་ཞལ་དཀར་ཡར་བཀྱག་རོགས་གནང་། གཉིས་ནས་ཧོར་དམག་འཐེན་པའི་སྐབས་དང་བསྟུན་བྱས། ད་ལྟའི་རྒྱལ་ས་པེ་ཅིན་ལ་སྤོས་ནས། རྨ་ཆུའི་སྒང་ལ་བརྟེན་བྱས་ཧོར་དམག་ལ་ཁ་གཏད་གཅོག་རྒྱུ་ཡིན། མཁས་མཛངས་ལྡན་པའི་གོང་མའི་ཆེད་དུ་མཉེས་ཐག་ཞིག་གནང་དང་། གོང་མ་མཆོག་གོང་མ་མཆོག་རྒྱལ་ས་རྩ་ནས་སྤོ་ཉན་གྱི་མ་རེད། ཀྲའོ་ཧྥང་། རང་སྐད་ཅིག་ཀློག་དང་། ཡོང་ང་། གོང་མ་ཆེན་པོའི་དྲུང་དུ་ཆེད་ཞུ། ཧོར་དམག་བཙན་འཛུལ་ལ་འོངས་པས་རྒྱལ་སྲིད་ཉག་ཕྲར་ཐུག་སྲིད། དམག་དམངས་སེམས་མཐུན་བགྱིས་ན་དཀའ་ངལ་ལས་གྲོལ་ཐུབ། འོན་ཏེ་ད་ཆ་རྒྱལ་ས་འཕོ་རྒྱུ་ཡིན་པ་དེས་འབངས་རྣམས་སྡུག་བསྔལ་ལ་ལྷུང་ངེས་ཡིན་པས་འབངས་ཀྱི་སེམས་པ་འཐོར་ཞིང་དཔུང་གི་སྟོབས་ཤུགས་ཉམས་ཏེ་རྒྱལ་སྲིད་སྟོངས་ལ་ཉེ། ད་ཆ་དགྲ་བོ་བྱང་ལ་ཡོད་ཅིང་རྒྱལ་ས་ལྷོ་ལ་འཕོས་ན། ས་ཡིས་ས་མི་འཁོར་བས་དགྲ་བོ་འགོག་རྒྱུ་ལྟ་ཅི། རྒྱལ་ས་འཕོས་ན་བྱང་ཕྱོགས་ཤོར་ངེས་དང་། རྒྱལ་སྲིད་མངའ་ཐང་སྟོངས་ངེས་ན། ངེད་བཅས་འབངས་རྣམས་ཀྱིས་མི་གསོད་རི་བོའི་ཞུ་བ་ལགས་ན། གོང་མ་མཆོག་ནས་བཀའ་དེ་བསྡུས་ནས་རྒྱལ་ས་སྲུང་བ་གནང་ན། རྒྱལ་འབངས་ཡོངས་ཀྱི་བསོད་ནམས་ཡིན་པས་སོ། ཡག་པོ་བྲིས་ཤག་ཀྲའོ་ཧྥང་། ཡ། ཚང་མས་མིང་རྒྱོབས་ཤིག་ཡ། བློན་ཆེན་མཆོག་ཐུགས་འཇགས་གནང་རོགས། ད་ང་ལོ་ལས་ལུས་པོ་ཁུལ་ཙང་། ཤི་ནས་བློ་འགོང་མེད། ད་ཆ་དོན་དག་གཅིག་རང་བློ་བདེ་པོ་མི་འདུག་བློན་ཆེན་མཆོག་གསུངས་དང་། ད་ཆ་དཔའ་ཞུམ་ནས་ཤི་གྲོས་བྱུང་བ་འདི་གཅེས་འཛིན་བྱས། དམག་གི་དྲག་ཤོམ་བྱས་ནས་རྒྱལ་ས་སྲུང་བ་ཡིན་ན་ཡག་ཤོས་རེད། ལེའུ་ཤར་མ་དེ་རྒྱལ་སྲིད་ཀྱི་རྩ་བ་བཙུགས་ས་དང་། བཀག་ས་བཙན་པོ་ལྷུན་གྱིས་གྲུབ་པ་ཅིག་ཡིན་ཙང་། ཕྱོགས་འདི་གཙོ་བོ་བཟུང་རྗེས་དམག་ཇུས་གསར་པ་བཏིང་ཆོག་གི་རེད། གལ་སྲིད་རྒྱལ་ས་ཁའི་ཧྥང་ལ་སྤོས་ན་རྨ་ཆུའི་འགག་སྲུང་བྱས་ཆོག་གི་རེད་དེ། ལྷོ་ལ་སུང་དང་། ནུབ་ལ་མི་ཉག་བྱང་ལ་ཧོར་སོག་ཡོད་ཙང་ཕྱོགས་གསུམ་ནས་དགྲ་ལངས་ནས་ཨབ་སུ་མ་ཐུབ་པ་ཆགས་ན་དཔེ་གསར་པ་རེད། བྱས་ཙང་གོང་མ་མཆོག་ནས་ཐུགས་དགོངས་ཟབ་བཞེས་གནང་རོགས། བློན་ཆེན་མཆོག་ང་ཚོས་གང་ཐུབ་ཞུས་ཆོག་ངའི་བུ་རོལ་དེ་ཧྲང་ཅིང་ཧུའེ་ཉིང་ལ་སྐྱེས་ནས་ངའི་ནང་མི་ཚོ་རྩིས་སྤྲད་རོགས་གནང་། ད་མ་བཤུམ་ད། ང་ལས་སྟབས་ཡག་ནས་མན་ཇུའི་རྒྱལ་སྲིད་སྟོང་པ་དེ་མཐོང་གི་མ་རེད། དེ་མཐོང་བ་ཡིན་ན་སྐྱོ་པོ་ཡོང་པ། བློན་ཆེན་མཆོག་རྩོམ་འདི་ཡག་པོ་ཞེ་དྲག་བྲིས་ཤག་ཀྲའོ་ཧྥང་ཁྱེད་རང་ཡོན་ཏན་ཆེ་རུ་ཞེ་དྲག་ཕྱིན་འདུག་ག་ལགས། ཨོ། ཨ་ཙི། ངས་ཁྱེད་རང་ལ་རྩོམ་འདི་བཤད་པ་སྐྱོན་རོགས་གནང་ཞུ་གི་མེད། ངས་བྱས་ན་ཁྱེད་རང་གིས་འདི་སྒང་ལ་མཚན་བཀོད་བྱས་ཞུ་ཡིག་འདི་གོང་མ་མཆོག་ལ་ཕུལ་ཡ་ཡིན། མེད། ང་སྐུ་ཞབས་ཝན་སུང་སློབ་དཔོན་བསྟེན་བྱས་ཆོས་ཞུགས་ཚར་ཙང་། ད་ཆ་འཇིག་རྟེན་པའི་སྲིད་ལ་ཐེ་ཇུས་བྱེད་ཀྱི་མེད་ད། ཨ་ཙི། ཁྱེད་རང་། ང་ཆོས་པ་དྭངས་གཙང་ཡིན་ལ། ཆོས་མིང་ལ་ཚུང་ཡོན་ཟེར་གྱི་ཡོད། ཁྱེད་རང་། ད་ཆ་རྒྱལ་སྲིད་ཉམས་ཆག་འགྲོ་དུས་ཁྱེད་རང་གིས་ཐུགས་ཁུར་མ་གནང་བར་དཀར་ཟས་ཆོས་ཁ་འདོན་གནང་བྱས་བཞུགས་ན། སངས་རྒྱས་དེ་བཞིན་གཤེགས་པ་དང་སྤྱན་རས་གཟིགས་ཀྱིས་ཐེ་མུ་ལེན་གྱི་དམག་མི་ཡོང་བ་བྱེད་ཐུབ་རེད་པས། དཀོན་མཆོག་གིས་གཟིགས་རེད། ངས་བྱས་ན་རང་ཞེད་བྱས་གབ་བསྡད་པ་རེད། ཧུམ། ཁྱེད་རང་ཚོའི་ཞུ་ཡིག་འདི་གོང་མ་མཆོག་གིས་གཟིགས་ནས། ཁྱེད་རང་ཚོའི་རྒྱལ་གཅེས་དམངས་གཅེས་སེམས་པ་འདི་གང་མིན་ཚད་རེད་གསུང་གི། བྱས་ན་རྒྱལ་ས་ལྷོ་ལ་སྤོས་ན་མ་རེད་པ། ཨོ། གོང་མ་གཟིགས་སྐོར་ཕེབས་རྗེས་ལྷ་སྲས་ང་གཉིས་སྲུང་བྱ་བྱས་པ་མ་གཏོགས་རྒྱལ་ས་བློས་བཏང་གནང་མཁན་མ་རེད། རྒྱལ་ས་བློས་བཏང་མཁན་མེད་ན། ད་ཆ་གཟིགས་སྐོར་ལ་ཕེབས་དགོས་རྒྱུ་ག་རེ་ཡོད་རེད། ཧམ་པ་ཚ་ཏོག་ཁྱེད་ཚོས་མི་སེར་ཕར་ལོག་བཏང་ན་དགའ་རེད། དེ་མིན་ན་ངའི་མེམ་ཚོས་ཧོར་སོག་ལག་མ་འཁྱེར་ནས་ཁྱེད་རང་ཚོ་དང་ལག་འཁྱེར་ད། སྐུ་ངོ་མོ་ཉི་ཆིང་ཀྲུང་། ཁྱེད་རང་འདི་འདྲའི་དཔའ་ཉམས་དོད་པ་ལ། ང་ཚོས་ཞུ་ཡིག་ཕུལ་ནུས་ནི་མེད་པ། ཤི་རྒྱུ་ཞིག་མ་རེད། སྐུ་རླུང་མ་གནང་དང་། ཚང་མ་རྒྱལ་སྲིད་སེམས་ཁྲལ་ཡོད་རེད། འདི་འདྲའི་ངང་ངང་ཕེབས་པའི་གནང་མ་རེད། ཀྲའོ་ཧྥང་། དོན་དག་འདི་སྤྱིར་བཏང་གཏན་འཁེལ་ཚར་ཙང་འགྱུར་ལྡོག་ཁག་པོ་རེད། འདི་ལས། གོང་མའི་བཀའ་སྲུང་ན་དགའ་གི་རེད། མ་རེད་པས། འདི་རྒྱལ་སྲིད་ཆབ་སྲིད་ཐུག་ཙང་ད་ག་ཟེ་བྱ་ཡོང་གི་མ་རེད། ཁྱེད་རང་ཚོ་བདེན་པ་ཤོད་ཕོད་པ་དེ། གུས་པས་གུས་བཀུར་ཞུ་རྒྱུ་ཡིན། ད་ལྟ་ང་རྒྱལ་ས་སྲུང་བྱས་བསྡད་དུས། ཚང་མས་གཡས་གཞོགས་གཡོན་འདེགས་གནང་རོགས། གལ་སྲིད་གོང་མའི་ཐུགས་ཁྲོས་པ་ཡིན་ན་ཚང་མ་དཀའ་ཉེན་ཡོང་གི་རེད། བྱས་ཙང་། ང་ཚོ་དང་པོ་ནས་དེ་ཞེད་བྱས་ཡོང་བ་མེད། ང་རང་ཚོ་ཤི་བ་འདི་ད་འདི་འདྲའི་ཅིག་རེད་དེ། རྒྱལ་སྲིད་ཆག་འཇིག་འདི་དམངས་ཀྱི་བདེ་སྡུག་ཐུག་པ་རེད་ད། བློན་ཆེན་ཐུའུ་ཧྲན་ཡིས་རྒྱལ་ས་སྤོ་ཡག་ལ་ཐུགས་མོས་མ་གནང་ཙང་སྐུ་རླུང་བྱས་གཤེགས་པ་རེད། ང་རང་ཚོས་ད་ག་ཤི་ན། རྒྱལ་ས་སུས་སྲུང་གི་རེད་ལགས། བྱས་ཙང་ངའི་ཁ་མ་གྲགས་བྱས་སྡུག་རུས་བྱས་བསྡད་ཡ་འདི། སྐབས་གཅིག་རིང་མ་ཤི་བ། རྒྱལ་སའི་དམངས་ཀྱི་ཆེད་དུ་ཡིན་པ་འདི། ནམ་མཁའི་དཀོན་མཆོག་གིས་མཁྱེན་གྱི་རེད། འགྲོ། ཨོ་ཨོ་ཨོ། པ་པ་སི་བུད་ད། བུད་ད་ཅི། ཧུ་ལན། རང་དྭངས་གཙང་ཆུ་མོའི་ནང་གི་ཉ་མོ་ཞིག་སོང་ཙང་ང་བུ་ནོར་བུ་འདི་འདྲས་ཤིག་སྐྱེས་པ་རེད་ད། རྒྱལ་པོ། འདི་བུ་མོ་ཡིན་ན་འདི་ལས་ཐུགས་མཉེས་པ་ཡོང་གི་རེད། ཨ་ལེ། གལ་སྲིད་བུ་མོ་ཡིན་པ་ཡིན་ན་ཆེན་པོ་ཆགས་སོང་ན་སྡེ་དཔོན་མི་དྲག་དང་དམག་སྤྱི་གཅིག་གི་མནའ་མར་བསྟེན་ན་ཆོག་གི་རེད། ཁོ་ཚོས་རྒྱལ་པོ་ལྷག་བསམ་རྣམ་དག་ཞུ་གི་རེད། བུ་ཡིན་ན་ག་རེ་ཡོད་རེད། ཁྲ་ཁ་ཏེ་དང་ཧྲུའུ་ཁྲི་ཁོ་གཉིས་དགྲ་ཐུག་པ་ནང་བཞིན་རྟག་པར་རྩོད་རྒྱབ་བྱས་བསྡད་ཀྱི། བུ་རྒན་པ་བཞི་པོ་འདི་གས་བྱས་རྗེས་ཆེ་ཞིང་སྟོབས་དང་ལྡན་པ་ཞིག་སོང་ཙང་། ཁོ་ཚོའི་དཀྱིལ་སླེབས་དུས་ངའི་བུ་ལ་མཐོང་ས་གས་ཨ་ཡོད་བསམ་པས། འདི་ག་ཟེ་རེད། རང་བུ་དེ་བོར་ཏེ་གི་བུ་བཞི་པོ་ནང་བཞིན་ཐོབ་ཐང་དང་མཐོང་ཚང་མ་འདྲ་འདྲ་ཡོང་གི་རེད། བྱས་ན་བུ་བསོད་བདེ་ཆེན་པོ་རེད་པས། གང་ལྟར་ང་གསོན་པོ་བསྡད་པའི་གཞུག་བུ་ཚང་མའི་དབང་ཐང་གཅིག་པ་ཡོད་རེད། རྒྱལ་པོ་མཆོག་ན་ཡ་གིས་དམག་དོན་ཞུ་ཡ་ཡོད་གསུང་གི། ཧོ་ཏན། ཧུ་ལན་དང་བུ་དེ་ལྟ་རྟོག་གང་ལེགས་བྱེད་ལ། ལགས། རྒྱལ་པོ། བུ་ལ་མིང་ག་རེ་བཏགས་གནང་ག། ཨ་ལེ། ཁོ་ལས་ཅན་སྟག་ཡིན། རྒྱལ་པོ། ང་ཚོས་སུང་རྒྱལ་ཁབ་ལ་གཉེན་སྒྲིག་ཕོ་ཉ་བཏང་པ་དེ་མན་ཇུས་བཀག་བཞག། ཨ་ལེ། མན་ཇུ་གོང་མ་ཁོ་བློ་ཁོག་ཆེ་ཚད་བྱུང་བ། མན་ཇུ་གོང་མ་གསར་པས་རྒྱལ་ས་ནན་ཅིང་ལ་སྤོས་བཞག། ད་ག་རང་སྐད་དྲིས་པ། མན་ཇུ་གོང་མ་ཁོ་མནབ་ཚུལ་གྲ་མ་ཞིག་སྤྲད་རྗེས་ང་ཇིང་གིར་རྒྱལ་པོ་ཁ་ཆད་རྒྱབ་སྐྱོར་བྱེད་མཁན་དེ་ཤི་རྒྱུ་མ་གཏོགས་མེད་པ་དེ་ཤེས་བཅུག་ཡིན། སྤྱི་ལོ་1214ལོའི་ཟླ་བ་དྲུག་པར་ཧོར་སོག་དམག་གིས་དམག་ཐེངས་གཉིས་པ་དྲངས་ཏེ་བྱང་ཁ་ནས་ཇིང་ཀྲོའུ་དང་ཅིས་ཀྲོའུ། ཧྲན་ཀྲོའུ། ཧྲུན་ཀྲོའུ་སོགས་ལ་ཕར་རྒོལ་བྱས་པ་རེད། ཟླ་བ་བདུན་པར་མན་ཇུའི་ལྷ་སྲས་ཝང་ཡན་ཧྲོའུ་ཀྲུའུ་རྒྱལ་ས་ནས་བུད་སོང་བ་རེད། ཟླ་བ་10པར་མུ་ཧྭ་ལིས་ལེའོ་ཤར་མར་ཕར་རྒོལ་བྱས་པ་རེད། སྤྱི་ལོ་1215ལོའི་ཟླ་བ་དང་པོར་ཧོར་སོག་དམག་གིས་ཐུང་ཀྲོའུ་ནས་བྲོས་ཏེ་རྒྱལ་སར་བཅར་ཞིང་། ཟླ་བ་གསུམ་པར་མན་ཇུའི་ས་སྲུང་དམག་སྤྱི་ཝང་ཡན་ཁྲེང་ཧུའེ་ཡིས་རྒྱལ་ས་གསར་པ་ཁའེ་ཧྥུང་ལ་དམག་ཡིག་ཕུལ་ཏེ་རྒྱབ་སྣོན་ཞུས་པར། གོང་མ་གསར་པས་ཞི་དཔོན་སྐུ་བཅར་ལི་དབྱིན་བཏང་སྟེ་དམག་སྣོན་དང་རྒྱགས་ཆ་བསྐྱལ་ཏེ་རྒྱལ་ས་རྙིང་པར་རོགས་སྣོན་བྱས། ཟླ་བ་བཞི་པར་རྒྱབ་སྣོན་དཔུང་ཚོགས་དེ་ཧོར་དམག་གིས་པཱ་ཀྲོའུ་རུ་བཅོམ་སྟེ་རྒྱལ་སར་རྒྱགས་ཆ་དང་རོགས་སྣོན་ཆད་ནས་ཉེན་ཁར་སླེབས། མགྱོགས་སུ་རྒྱུགས། མགྱོགས་སུ་རྒྱུགས་ཤིག་རྒྱུགས། ཡ། བློན་ཆེན་ཝང་ཡས་མཁར་སྲུང་ཡག་གི་དམག་ཇུས་སྒྲིག་དགོས་པར་གཟིགས་ཡིན། ངས་དམག་རྟ་བསད་བཅུག་པ་ཡིན། ཤི་དགོས་བྱུང་ནས་ལྟོགས་པ་ཤི་ན་ག་པར་ཡོང་གི་རེད། མཆོད་དང་། དམག་རྟ་ཚང་མ་བསད་བྱས་ཟེར་ན། དགྲ་དང་དམག་ག་འདྲས་སེ་རྒྱག་གི་རེད། དགྲ་དང་དམག་ག་འདྲས་སེ་རྒྱག་གི་རེད་ལོ། ནན་ཅིང་ནས་དཔུང་རོགས་མ་སླེབས་གོང་ལ། ཧོར་དམག་མཁར་ནང་ལ་མ་ཐར་ཙམ་བྱུང་ན་ད་ག་ཁོ་རེ་སོ་སྟེར་དང་། གོང་མ་མཆོག་གིས་ད་དུང་དཔུང་སྣོན་གནང་གི་རེད་པས། དཔུང་སྣོན་མ་གནང་བ་ཡིན་ན། ཧོར་དམག་ཤོར་མ་ཡོང་གོང་ནས་ང་ཚོ་ལྡབ་གཅིག་མ་འགོར་བར་ལྟོགས་ཤི་ཐེབས་རྒྱུ་ཉག་གཅིག་རེད། གོང་མ་དང་ལྷ་སྲས་ལྷན་རྒྱས་ལྷོ་ལ་སྤོས་ནས་བཟུང་། ང་ནི་རང་སྲོག་འཁོར་དོ་རྩིས་བྱས་བསྡད་ཡོད། ད་ང་ཚོ་ཤི་དགོས་ཆོད་པ་ཞིག་ཏུ་མ་རེད་པས། ཁྱེད་རང་ཚོ་རྒྱལ་ཁབ་ཆེད་དུ་དངོས་གནས་སྐུ་སྲོག་དོར་གནང་མཁན་ཡིན་པས། ངའི་མིང་འདི་ལྷག་བསམ་གོ་དོན་མཚོན་གྱི་ཡོད་རེད། ད་དངོས་གནས་ལྷག་བསམ་མཚོན་ཆེད་ཤི་རྒྱུ་ཡིན་པ་འདྲ། གོང་མ་མཁས་མཛངས་ལྡན་པ་ཞིག་ན་ང་ཚོ་ཤི་ནས་ཤི་དགོས་ཆོད་པ་རེད། རང་ག་ཟེར་ན་བུད་འགྲོ་ཚུལ་ཟེར། བུད་བྱས་སྲོག་མགོ་ཐོན་རོགས་བྱས་ན་ལྷག་བསམ་ཞུ་བའི་གོ་སྐབས་ཡོད་རེད་ལ། དེ་ཤི་སྒུག་རྒྱབ་ལས་ཞེ་དྲག་དྲག་ཡོད་རེད། བློན་ཆེན་མཆོག་ཝང་ཡེ་ཧྲི་ཀུ་གི་ཟེར་ཡག་ད་ག་རེད། ད་བུད་དེ་ཐུབ། ཡོང་ང་། མི་སེམས་གཅིག་མིན་ཙང་། བཙན་ཤེད་བྱེད་ཡ་ཡོད་མ་རེད། ཁྱེད་ཚོ་སྔོན་ལ་ཕེབས་རྒྱུ། ཝེ། བློན་ཆེན་མཆོག་ཕྱོགས་བཞིའི་རྒྱལ་སྒོ་ཕྱེ་ཞུ་ད། ཐེ་མུ་ཀྲིན་གྱིས་སོ་སོ་དགྲ་བྱེད་མཁན་མ་གཏོགས་གཟིགས་མ་རེད། བློན་ཆེན་མཆོག་འདི། ད་རང་ཕེབས་རྒྱུ། ཨོ། བྱས་ན་ཁྱེད་རང་། ང་ཨེ། གོང་མའི་ཕོགས་ཞུས་ཙང་ལྷག་བསམ་ཞུ་རྒྱུ་མ་རེད་པས། གོང་མ་མཆོག་གུས་པས་ཉེན་ཁར་མི་གཡོལ་བར་རྒྱལ་ས་སྲུང་བཞིན་ཡོད། འོན་ཀྱང་། གུས་པ་འཇོན་ཐང་དམན་པའི་རྐྱེན་གྱིས་ཞབས་ཕྱི་ཆེན་པོ་འདི་སྒྲུབ་ཐུབ་མ་སོང་། ད་ཆ་ཀྲུང་ཏུའུ་ཤོར་ལ་ཉེ་བས། དགྲ་བོར་མགོ་བཏགས་པ་ལས་མན་ཇུའི་རྒྱལ་སྲིད་ཆེད་དུ་རང་སྲོག་དོར་ན་ལེགས་སྙམ། གོང་མ་མཆོག་ཐུགས་འཇགས་གནང་རོགས་མཁྱེན། ཉེ་བློན་ཝང་ཡན་ཁྲང་ཧུའེ་ཡིས་གུས་ཕྱག་དང་བཅས། ཀྲེན་ཡོའུ་ཁྲི་ལོ་གསུམ་པའི་ཟླ་བ་5་པའི་ཚེས་2་ཉིན། ཨོ། ཁོང་གིས་དུག་ཆང་བཞེས་ཤག་འདི་འདྲའི་ཕངས་ལ། ཁོང་དཔའ་བོ་རེད། བྱས་ཙང་མན་ཇུའི་ལུགས་སྲོལ་གཞིར་བཟུང་རྗེས་འཇུག་ཡག་པོ་བྱེད། འདི་འདྲའི་ཉམས་དོད་པ་ལ། མན་ཇུའི་གོང་མ་དངོས་གནས་ལོངས་སྤྱོད་བྱེད་མཁས་ཟེར་འདུག་ག་ཤོད་དང་། ཁོ་ཚོས་དེ་འདྲས་ག་འདྲས་བསམ་ཁོག་པ་ཡིན་ན་ཨ། དངོས་གནས་ཕངས་པོ་རེད། ཕོ་བྲང་དེ་ང་ཚོའི་ཆིང་གུང་ནང་བཞིན་ཨོ་ཡ་ཡོད་ན་དེ་འདྲའི་དགའ་ལ། བྱས་ཙང་བྱས། ཡ། རང་གི་ཀླད་པ་དེ་བ་ཕྱུགས་ཀླད་པ་རེད་པས། ང་ཚོས་ཕོ་བྲང་དུ་འོ་ཐུག་མ་རེད་དེ། ལྟ་བ་ན་རྒྱུ་དངོས་དེ་ཚོ་འོ་ཐུག་མ་རེད་པས་ཨ། དེ་ལྟ་ངས་སྔ་ས་ནས་བསམ་བྱུང་། རྒྱུ་རྩ་ཆེན་པོ་དེ་ཚོ་སྣ་ཁ་གཅིག་མ་ལས་པ། ཚང་མ་ཧོར་སོག་ལ་འོར་འགྲོ་རྩིས་ཡོད། འོ་ཡ། རྒྱལ་སའི་རྒྱུ་དངོས་རྩ་ཆེ་ཚང་མ་ཕར་འོར་འགྲོ། རྒྱལ་པོ། རྒྱལ་སའི་རྒྱལ་མཛོད་ཚང་མ་སྲུང་བྱ་བཏང་ཚར། རྒྱུ་དངོས་ཐེ་ཚོམ་བརྒྱབ་བྱས་འོར་ཆོག་ཆོག་ཡིན། ལྟོས་དང་། ཡེ་ལུས་གྲུ་གཟིངས་ཟེར་མཁན་དེ་རྙེད་བྱུང་ངས། རྙེད་མ་བྱུང་། ངས་ཁོང་གཟིམ་ཤག་ལ་མི་བཏང་མི་དེ་ཁོང་ནང་མིས་ཧ་གོ་མེད་ཟེར་གི། དམག་མི་500་དང་བཅས་གཟིམ་ཤག་ལ་སྲུང་བྱ་ཡག་པོ་བྱས་ནས་མི་སུ་གཅིག་ཡང་བཏང་ཆོག་མ་ཡོང་། ལགས་སོ། ཡེ་ལུས་གྲུ་གཟིངས་ཟེར་མཁན་ཁོ་དཔོན་ཉམས་ཆེ་མདོག་ལ། ཁོས་དམག་ནི་རྒྱབ་ཤེས་མ་རེད། ཉ་ཆེ་ཕན་གར་ཐུག་རེད། ཕན་ཐོགས་མ་ཐོགས་དེ་ཐུག་ནས་ཤེས་ཀྱི་རེད། ཏག་ཏག་རེད། ཕན་མ་ཐོགས་ན་བསད་བཞག་པ་རེད། མ་རེད། ཁོས་ཁ་ལ་མ་ཉན་ན་གཞི་ནས་བསད་ཀྱི་ཡིན། རྒྱལ་པོ་མཆོག་རྒྱལ་སའི་སྒར་མཛོད་དང་ཕོ་བྲང་ནང་རྒྱུ་དངོས་ཚང་མ་དེའི་འོག་ཡོད། འོ་ཡ། ཡག་པོ་བྱས་ཤག་ན་ཡ། ལགས་ཡོད། དཔོན་དམག་ཚང་མ་དཀའ་ལས་ཁག་ཡོད་ཙང་ངའི་བཀའ་ཡིན། རྒྱ་མིའི་ཁང་པའི་ནང་ལ་ངལ་གསོ་རྒྱབ་སྡོད་ལ། ལགས་སོ། ཅོ་ཀྲའོ་ཧྥང་། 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 ཅོ། ཅོ་ཀྲའོ་ཧྥང་། ཅོ་རང་འདི་འདྲས་བྱེད་དགོས་ཡ་ག་རེ་འདུག་ཨ། རང་ཁམས་སོང་ཁྲོད་ནས་འགྲོ་ཡི་ཟེར་བ། འཇིག་རྟེན་གྱི་བྱ་བ་ལ་ཐེ་ཇུས་བྱེད་ཉན་མ་རེད་པ། ད་དམག་གྲབས་ཀྱི་མེ་ལྕེ་མཆོད་ཁང་ལ་མཆེད་ཡོང་གི། ཅོ་ཁྲ་ཧྥང་། ཅོ་ཁྲ་ཧྥང་། ཅོ་ཁྲུ་ཙའེ། ངས་ཇིང་གིར་རྒྱལ་པོའི་བཀའ་མངགས་བཞིན་ཁྱེད་རང་ཡུན་རིང་ཕེབས་སྒུག་ཞུས་བསྡད་པ་ཡིན། གོ་ལ། ད་ཆ་ངས་ལྟ་དུས། ཇིང་གིར་རྒྱལ་པོ་ཁྱེད་རང་འཕྲད་མཁན་དཔུང་རོགས་ཞུ་དུས། ཁོང་གི་དཔུང་རོགས་འདི་དྲང་བདེན་བྱང་སེམས་ཅན་ཞིག་རེད་བསམ་དགོས་ཏེ། ཁྱེད་རང་གིས་དམག་མི་དེ་ཚོ་སྦྱོང་བརྡར་སྤྲད་རྗེས་ཇག་པ་དང་ཤན་པ་ནང་བཞིན་བཟོས་ཤག་ཁྲུ་ཙའེ་ཁྱེད་རང་ཞལ་ལ་བདག་པོ་སྐྱོན་དགོས། ཁྱེད་རང་ང་འཚོལ་ག་བཏང་བ་རེད། ད་འོ་ན་ང་ཇིང་གིར་རྒྱལ་པོའི་རྩར་ཁྲིད་དང་། ཁྲུ་ཙའེ་ཁྱེད་རང་གལ་སྲིད་འདི་འདྲས་དགོངས་པ་ཡིན་ན། ཨ་ལས་མཇལ་ཁ་མ་ཐེབས་དགའ་གི་རེད། ཁྱེད་རང་གིས་ང་བསད་ཀྱི་རེད་དགོངས་ཀྱི་འདུག་གས། ང་འཁོར་བ་དང་བྲལ་ཚར་ཙང་། སྔ་ས་ནས་ཤི་གསོན་ལ་སྣང་བ་བཏང་མེད། ད་ང་རང་གཉིས་ཇིང་གིར་རྒྱལ་པོའི་སྐུ་མདུན་ཐད་དོ། རྒྱལ་ཁབ་ཤོར་བའི་མི་སེར་གཡས་ལུ་ཁྲུ་ཙའེ་སྐུ་ཡི་གམ་དུ་བཅར་ཡོད། ཁྱེད་རང་ནི་པུས་མོ་བཙུགས་ན། ཁྱེད་ཚོ་ལྟོས་དང་། འུ་ཐུག་ཟ་གི་རེད། རྒྱལ་པོས་ཁྱེད་རང་ཞལ་རས་རིན་པོ་ཆེ་ཉམས་དོད་པོ་ཞིག་འདུག་གསུང་གི། གུས་པས་རྒྱ་རིགས་དང་། ཕྱི་ཐང་། མན་ཇུ། ཧོར་སྐད་བཅས་ཤེས་ཀྱི་ཡོད། བྱས་ཙང་རྒྱལ་པོ་མཆོག་གིས་སྔོན་ལ་ངའི་ཨ་རའི་སྐོར་དུ་མ་གསུངས་དང་། ངས་རྒྱལ་པོ་མཆོག་ལ་བཀའ་འདྲི་ཞུ་རྒྱུ། རྒྱལ་པོ་ཁྱེད་རང་དཔུང་ཆེན་གྱིས་ད་ལྟ་ག་རེ་གནང་གི་ཡོད་ན། རྒྱ་ནག་གི་རྒྱ་མི་དང་ཧོར་པ་ཙམ་མ་ཟད། ཁྱེད་རང་གི་དགྲ་ཤ་ལེན་རོགས་བྱེད་ཀྱི་ཡོད་རེད། ངའི་དགྲ་ཤ་ལ། རེད། ཁྱེད་རང་ཇི་ལྟ་བ་མ་རེད་པས། ལགས་ཡིན། ཁྱེད་ཚོ་ལེའོ་དང་མན་ཇུ་དེ་འདྲ་རེད། ངས་མན་ཇུ་བཏུལ་ཙང་ཁྱེད་ཚོ་ལེའོ་གི་དགྲ་ཤ་ལེན་རོགས་བྱས་མ་རེད་པས། མ་རེད། ག་རེ་ཡིན་ན། ངའི་མི་ཐོག་གསུམ་ཏག་ཏག་མན་ཇུའི་ཆབ་འབངས་སོང་ཙང་། རང་གི་མེས་པོའི་རྒྱལ་པོ་འཁོན་འཛིན་བྱེད་ནུས་ཀྱི་རེད་པས། ཁྱེད་རང་ནི། མ་ཟད། ཧོར་སོག་ལ་གཉའ་གནོན་དང་ཧོར་པ་དམར་གསོད་བཏང་མཁན་དེ། མན་ཇུའི་གོང་མ་དང་དཔོན་ངན་དེ་ཚོ་རེད་མ་གཏོགས། རྒྱལ་སའི་མི་སེར་ཚོ་ལན་པ་ག་རེ་ཡོད་རེད། ཁྱེད་རང་གིས་དམག་མི་བཏང་གནང་ནས་འཕྲོག་བཅོམ་དེ་འདྲས་གནང་ན། འདི་དགྲ་ཤ་ལེན་པ་རེད་ཡང་ན་འཁོན་འགྲས་བཟོས་གནང་གི་ཡོད་རེད། ཧམ་པ་ཚ། ངས་ཁྱེད་རང་རྟག་ཏུ་འཁྲིས་ལ་ཉར་བྱས། ངས་མ་འོས་པ་དང་མ་འཚམས་པ་དེ་ཚོ་ང་དྲན་སྐུལ་གནང་རོགས་ཞུ་རྩིས་ཡོད། ཁྱེད་རང་འདོད་པ་ཡོད་ནོ། ངས་ག་རེ་དྲན་སྐུལ་ཞུ་རེད། གལ་སྲིད་ཁྱེད་རང་གིས་ས་ཆ་ཞིག་ནས་རྒྱུ་དངོས་ལ་སོགས་པ་འཕྲོག་བཅོམ་བྱེད་རྒྱུ་ལས་པ་དེ་འདྲས་ངས་དྲན་སྐུལ་ཞུ་དགོས་བྱུང་ན། གུས་པས་ཡོང་མི་འདུག་ལ། འཇོན་པོ་མི་འདུག་མ་ཟད། དྲན་སྐུལ་ཞུ་འདོད་མེད། ཁྱོད་རང་ཤི་སྙིང་འདོད་འདུག་གས། དེ་མོ་རེད། ད་ང་ག་འདྲས་ཟེར་རྩིས་ཡོད། ང་དངོས་གནས་རོགས་བྱེད་རྩིས་མེད་པས། བྱ་རྣམས་ལྗོན་པའི་སྟེང་ལ་འཁོར། མཛངས་བློན་རྒྱལ་པོ་བཟང་པོར་འཁོར་ཟེར་བྱས་པ་རེད། ཁྱེད་རང་རྒྱལ་པོ་བཟང་ངན་ག་འདྲས་ཞིག་མེད་ངས་ཞུ་ཚོད་ཐིག་མ་སོང་སྟེ། ཁྱེད་རང་ད་ལྟའི་གནས་སྟངས་འདི་ཧ་ཅང་གདུག་རྩུབ་ཆེན་པོ་རེད་ཤག་ངས་ག་རེ་ཡིན་ཟེར་རོགས་བྱེད་དགོས་རེད། གོ་ས་ཡིན་ན། ཝེ། ལགས་ཡོད། ལགས་ཡོད། རྒྱལ་པོ་མཆོག་དགོངས་པ་དྭངས་ཤིག་རང་ལམ་སང་ཕྱིན་རྗེས་ཧོར་དམག་ཚང་མ་རྒྱལ་ས་ནས་འཐེན་རྒྱུའི་བཀའ་གཏོང་། ལགས། ཨབ་སོག་ཁྱོད། གཡོ་ལས་མེད་པ་དང་། ཚང་མ་སེམས་དཀར་པོ་བྱེད་མཁན་ཞིག་རེད་ཤག་ངས་རང་གི་བློ་ཁོག་ལ་ཡིད་སྨོན་བྱེད་ཀྱི་ཡོད། ངའི་དཔུང་རོགས་ལ་བལྟས་ན་ཡོང་འདུག་གས། དཔའ་མཛངས་ལྡན་པའི་རྒྱལ་པོ་གཅིག་ལ་ཞབས་ཕྱི་ཞུ་རྒྱུ་བྱུང་བ་འདི། ངའི་ཚེ་འདིའི་བསོད་ནམས་ཡིན་བསམ་གི། སྐུ་ཞབས་སྐུ་ཞབས་གནང་དང་། ཕེབས་དང་། རྒྱལ་པོ་མཆོག་ཕེབས་དང་། ཧོར་སོག་ལྷ་སྲས་རྒྱལ་པོ་ཇིང་གིར་ཞེས་པ་དེའི་ཚེ་འདིར། ཕན་ཚུན་ཤིན་ཏུ་མ་འཚམས་ཤིང་། ཡང་ཤིན་ཏུ་ཐོབ་དཀའ་བའི་གོ་སྐབས་གཉིས་བྱུང་བ་སྟེ། གཅིག་ནི་ཏའོ་ཅོ་བདེ་མཆོག་ཆོས་ལུགས་ཀྱི་མཁན་པོ་ཆོས་ཕྲུག་ཅིག་གིས་འཕྲད་པ་དང་། ཡང་གཅིག་ནི་ཇིང་གིར་རྒྱལ་པོ་ཁོ་རང་ཙམ་མ་ཟད། ཕྱིས་སུ་ཁོང་གི་བུ་ཚ་ཚོར་ཡང་ བག་ཆགས་ཤིན་ཏུ་ཆེ་བའི་གཡས་ལུ་གྲུ་ཚལ་ཡིན་པ་རེད།